Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་གནས་ཚུལ་དང་། ཡང་རྒྱ་ནག་གཞུང་གིས་བོད་མི་ཞིག་གིས་བོད་ཀྱི་སྐད་ཡིག་སྐོར་ལ་གླེང་སློང་བྱས་པར་ཉེས་འཛུགས་བྱས་ཏེ་བཀག་སྐྱིལ་བྱས་པའི་གནས་ཚུལ་དང་། ད་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་ཀྱི་བརྒྱུད་རིམ་དེ་ངོ་སྤྲོད་སོགས་ཀྱི་གནས་ཚུལ་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གཟའ་འཁོར་གཉིས་མིན་ཙམ་གྱི་རིང་ལ་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཡོད་པའི་བྱེས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ཡོད་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཆོས་འབྲེལ་དཔེ་ཡག་པོ་བྱུང་སོང་། སྐུ་མདུན་གསུང་ང་ལ་མདང་དགོང་བརྟན་བཞུགས་ཕུལ་ལེ་གང་ལ། སྔོན་ལ་ང་ཚོ་བརྟན་བཞུགས་མ་ཕུལ་གང་ལ་ཁོང་རང་གི་ཚུར་ལ་བཀའ་ཅི་གནང་སོང་། ཁྱེད་རང་ཚང་མ་མཁྱེན་གསལ་རེད་བ། ཨ་ནི་ངས་དགུང་ལོ་110་བསྡད་ཀྱི་རེད། ཁྱེད་ཚང་མ་སེམས་ཁྲལ་མ་བྱེད། ལྷོད་ལྷོད་བྱེད་ནས་ཐུག་ཨ། ད་བརྟན་བཞུགས་ཕུལ་དགོས་ཟེར་མེད། ངས་ལབ་ཚར་སོང་གསུངས་སོང་། འདི་ཁོ་རང་དགའ་བོ་ཁོ་རང་གི་ང་ནི་ང་རང་དཔེ་སེམས་དགའ་བ་མིག་ནས་མིག་ཆུ་ཤོར། དཔེ་མི་སྲིད་དགའ་བོ་བྱུང་། ཁོང་སྐུ་ཚེ་བརྟན་ན་ཨ་ནི་ང་ཚོ་སྐྱིད་པོ་རེད་བ། མིའི་ལུང་པ་སྐྱིད་པོ་དེ་དེ་ཁོང་གི་སྐུ་དྲིན་རེད་བ། ཧོ་དེ་དཔེ་དགའ་བོ་བྱུང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་འདོད་རྒུ་གླིང་གཞིས་ཆགས་སུ་ཉིན་གྲངས་13་རིང་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་དེ་རིང་ཕྱི་ཟླ་12་ཀྱི་ཚེས་24་ཉིན་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཁ་སང་མགོན་པོ་མཆོག་ནས་ཐེངས་འདིའི་མཛད་འཆར་མཐའ་མ་དང་འབྲེལ་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྩོད་རྒྱུགས་ལ་ཐུགས་ཞིབ་མཛད་དེ། དགེ་འདུན་པ་རྣམས་ལ་ཐེངས་འདིའི་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་བཞི་པོའི་རྩོད་རྒྱུགས་ཁག་གང་ལེགས་བྱུང་ཡོད་པར་བསྔགས་བརྗོད་ཀྱིས་ལོ་གཞོན་པ་ཚོས་མི་རབས་རྒན་པའི་རྗེས་འཛིན་མུ་མཐུད་བྱེད་ཐུབ་ན་བསྟན་པ་ཡུན་རིང་གནས་ཐུབ་པ་དང་། གཞན་ཡང་གཞུང་ཆེན་ཁག་ལ་སློབ་གཉེར་ཐོན་མཁན་ཚོས་ཧི་མ་ལ་ཡའི་རྒྱུད་དང་རྒྱ་ནག་ནང་དུ་བོད་བརྒྱུད་ནང་བསྟན་དབང་རྣོན་ཆོས་ཀྱི་རྗེས་འབྲང་ལྟར་སྤེལ་གནང་གལ་ཆེ་བའི་ལམ་སྟོན་བཀའ་དྲིན་སྩལ་ཡོད། འཛམ་བུ་གླིང་འདིའི་ནང་གི་རྒྱལ་ཁབ་ནང་པའི་ཆོས་བྱེད་མཁན་གྲངས་འབོར་བརྩིས་པ་ཡིན་ན་མང་ཤོས་རྒྱ་ནག་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེའི་སློབ་གཉེར་བྱེད་བཞིན་པ་དེ་ཡིན་དུས་ཀྱི་བོད་ཀྱི་འབྲས་བུ་ཇེ་རིམ་པས་རིམ་པས་ཀྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཕར་བྱས་ནས་ཨ་ནི་བོད་བརྒྱུད་ནང་པའི་ཆོས་ལ་ཡ་ཅིག་དོ་སྣང་ཡོད་དེ་ངས་དེའི་དེ་ང་ཚོ་ཕར་ཨ་ནི་ནང་ཆོས་ངོ་སྤྲོད་བྱས་ནས། རང་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་ཤིག་ཕྱིན་པ་ཡིན་ན་མི་ཁ་ཤས་ལ་ད་ཕན་གྱི་རེད་དེ། རྣམ་དཔྱོད་ཅན་ཚོར་ཁག་པོ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གིས་ནི་ནང་ཆོས་འགྲོ་སྟངས་འདུག་ཟེར་ནས་སྤེལ་ཐུབ་པ་བྱུང་ན། ད་ཡིན་ནའི་རྒྱ་ནག་ནང་ལ་ནང་པ་ས་ཡ་400་མ་ཟིན་ཙམ་ཞིག་འདུག་ས་ད་རིམ་པས་རིམ་པས་དེའི་དེ་ལ་ཡ་ང་ཚོ་ཞབས་འདེགས་ཏོག་ཙམ་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་མཛད་འཕྲིན་ཁྲོད་ཕྱི་ཚེས་18་ནས་24་བར་ལ་དགའ་ལྡན་ཤར་བྱང་གཉིས་སུ་བདུན་ཕྲག་གཅིག་གི་བཞུགས་ཞག་མཛད་ནས། ཀའང་དགའ་ལྡན་ལྔ་མཆོད་ཉིན་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་རྗེས་དྲན་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་དང་། ཕྱི་ཚེས་20་ཉིན་དྲུག་བརྒྱའི་རྗེས་དྲན་གྱི་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཚོགས་འདུའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། གང་ལྟར་ངས་རྗེ་རིན་པོ་ཆེ་ལ་ནམ་རྒྱུན་དེ་ཞུ་གི་ཡོད། ཀླུ་སྒྲུབ་གཉིས་པ་འདྲ་པོ་རེད་ད་ཟེར་ནས། རྗེ་རིན་པོ་ཆེ་ཀླུ་སྒྲུབ་གཉིས་པ་ལྟ་བུ་རེད་ད་ཟེར་ངས་བཤད་བསྡད་ཀྱི་ཡོད། དེ་ཕལ་ཆེར་ཡིན་པའི་བཟོ་ཞིག་རེད། དེ་ཀླུ་སྒྲུབ་ཀྱི་གཞུང་དེ་དེ་མར་འདུག་སེ་འགྲེལ་པ་བརྒྱབ་ཡོང་དུས་ཙང་ནས། ཟླ་བ་འདིའི་ཕྱི་ཚེས་12་ནས་17་བར་ལ་མགོན་པོ་གང་ཉིད་མཆོག་འབྲས་སྤུངས་སུ་བཞུགས་ཞག་མཛད་ནས་ཀའང་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་དང་། ཨེ་མོ་རི་དང་བོད་ཀྱི་ལས་རིམ་གྱི་ལོ་6་འཁོར་བའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་ཀྱིས་དགེ་འདུན་པ་ཚོས་ཚན་རིག་སློབ་གཉེར་གནང་གལ་ཆེ་བའི་ལམ་སྟོན་མཛད་ཡོད། ད་ནང་བཞིན་གྱི་ཅིག་བླ་མ་སྤྲུལ་སྐུ་ད་ཅིག་མཚན་གནས་ཡོད་པ་ཚོས་ཅི་འདྲ་ཅི་གསུང་བྱས་ནས་ཆོས་ར་འགྲིམ་དང་ཨ་ནི་རྩོད་པ་རྩོད་ཤེས་སོང་ཨ། བྱས་ནས་ད་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་དུས་རབས་21་པའི་ད་འགོར་སླེབས་བསྡད་ཡོད་རེད། ང་ཚོས་ཡག་པོ་ཅིག་བྱེད་ཐུབ་ན། ད་གིན་ཞུས་པ་ནང་བཞིན་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཨ་ནི་ཚན་རིག་མཉམ་དུ་འབྲེལ་ནས་འདུག་ཕྱིན་པ་ཡིན་ན། ཟླ་བ་འདིའི་ཕྱི་ཚེས་16་ཉིན་མགོན་པོ་གང་ཉིད་མཆོག་ནས་བློ་གསལ་གླིང་གི་ཆོས་རར་གཞིས་ཆགས་ཀྱི་སེར་སྐྱ་མང་ཚོགས་ལ་རྗེ་ཚེ་འཛིན་མའི་བཀའ་དབང་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་ཚེ་སྒྲུབ་མཆོག་ནི་གཞན་ཕན་བྱང་ཆུབ་ཀྱི་སེམས་ཡིན་སྟབས། ཚང་མས་རྒྱུན་ལྡན་ནས་སེམས་པ་བཟང་པོ་བྱ་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་ཡོད་པ་རེད། དེ་ཡང་ད་ངས་ལ་ཟེར་ཡ་དེ་གཙོ་བོ་སོག་པོ་ཚོ་ཡིན། སོག་པོ་ཚོ་ཨ་ནི་དཔེ་ཆ་ཡག་པོ་ཞིག་བལྟ་དགོས་རེད་ད། ཤེས་སོང་ཨ། དེ་དཀའ་ལས་བརྒྱབ་བསྡད་ཡོང་བ་རེད། ཨ་ནི་སོག་པོ་ལུང་པ་གྲང་མོ་གཅིག་ནས་དེ་རྒྱ་གར་ཚ་བའི་ལུང་པ་ཡོང་དུས་ཙ་ནས་ཁྱེད་རང་ཚོ་ཚ་གདུག་ཞེ་པོ་ཅིག་ཡོད་རེད་དེ་རེད་བ། ཨ་ནི་ཁྱེད་རང་ཚོ་ཨ་ནི་སོག་པོའི་ཨ་ནི་སོག་ལུག་གཞུག་གུ་ཁོ་ར་པའི་ཚིལ་བུ་ཞེ་པོ་ཅིག་བསྡད་པ་ཅིག་གིས་ཞེ་པོ་ཅིག་འདུག་བ། ད་ཁྱེད་རང་ཚོ་དྲན་གྱི་ཡོད་འགྲོ་དེ་ད་དེ་དཔེ་ཆ་ལྟ་ག་ཡོང་པ་རེད་མ་གཏོགས་ཤ་ཟ་ག་ཡོང་པ་མ་རེད། བྱས་ཙང་ཀ་དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཤེས་སོང་། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ནང་པའི་ཡུལ་གྲུ་སྤྱི་དང་ལྷག་པར་ཨ་ནི་ཆེན་པོ་ཧོར་གྱི་ཡུལ་ཁག་དེ་དེ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ཡ་ཅིག་གི་ཚང་མས་འབད་བརྩོན་བསྐྱེད་ཤོག་ཨ། ཐུགས་རྗེ་ཆེ། འདོད་རྒུ་གླིང་གཞིས་ཆགས་ནང་དུ་རྟེན་གཞི་བྱས་པའི་དགའ་ལྡན་བྱང་རྩེ་གྲྭ་ཚང་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། བོད་ཀྱི་ནང་ལ་དིང་རི་རྫོང་ཁུལ་དུ་བོད་མི་ཞིག་གིས་རང་གི་ནང་མི་ཉེ་དུ་ཚོ་ལ་ཁ་པར་བརྒྱུད་ནས་བོད་ཀྱི་སྐད་ཡིག་སྐོར་ལ་གླེང་སློང་གནང་པ་ཙམ་གྱིས་རྒྱ་ནག་གི་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་དང་གཅར་རྡུང་དྲག་པོ་བཏང་བའི་གནས་ཚུལ་ཞིག་ཐོན་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་བཅས་ཀྱི་ལས་དོན་སྙན་ཐོ་རིམ་པ་བཏོན་པའི་ནང་ལ། འདི་ལོ་2019ལོའི་འཁོར་འདིའི་རིང་ལ། རྒྱ་ནག་གི་དབང་སྒྱུར་འོག་ལ་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། དམིགས་བསལ་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་རིམ་པ་ཞིག་ཐེར་འདོན་གནང་བ་དང་། རྒྱ་ནག་གི་བྱ་སྤྱོད་འདི་དག་ལ་སྐྱོན་བརྗོད་ཡང་ཤུགས་ཆེ་གནང་ཡོད་པ་རེད། ཉེ་ལམ་བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་བོད་མིའི་ཐོག་ལ་དེང་དུས་འཕྲུལ་རིག་གི་གསང་བའི་ལྟ་སྲུང་གི་ཐབས་ཤེས་འདྲ་མིན་གྱི་ཐོག་ནས་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དོགས་སྲུང་མྱུལ་ཞིབ་ནན་ཆེ་བྱེད་བཞིན་པའི་འོག་ལ། བོད་མི་མང་པོ་ཞིག་དོ་དམ་འཛིན་བཟུང་བྱེད་བཞིན་པའི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གནས་ཚུལ་སྤེལ་དོན་ལྟར། བོད་ཀྱི་ནང་གཞིས་ཀ་རྩེ་གྲོང་ཁྱེར་དིང་རི་རྫོང་གི་ནང་ལ། བོད་མི་ཞིག་གིས་རང་གི་སྤུན་ཉེ་ཞིག་ལ་ཁ་པར་གྱི་བརྒྱུད་ལམ་ཐོག་ནས། མངའ་ཁུལ་དེའི་ནང་ལ་བོད་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གླེང་སློང་གནང་བ་དེར། རྒྱ་ནག་གཞུང་གི་ཉེན་རྟོག་པས་ལྐོག་ཉན་བྱས་ཏེ་ཁོང་འཛིན་བཟུང་བྱས་པ་དང་། ཟླ་བ་གཅིག་ལྷག་ཙམ་རིང་ལ་ཆབ་སྲིད་ཀྱི་སློབ་གསོའི་བཀག་ཉར་ཁང་ཞིག་ཏུ་དོ་དམ་བྱས་ཡོད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་གསུངས་དོན་བྱས་ན། གནས་ཚུལ་འདི་ནི་དེང་སྐབས་རྒྱ་ནག་སྲིད་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་གཏོགས་ཡིན་པའི་དིང་རི་རྫོང་དུ་རང་ལོ་45སོན་པའི་བོད་མི་ཚེ་རིང་རྡོ་རྗེ་ཞུ་བ་ཡིས་ཁ་པར་གྱི་བརྒྱུད་ལམ་ཐོག་ནས་བཙན་བྱོལ་དུ་གནས་སྡོད་རང་གི་སྤུན་མཆེད་དབང་འདུས་ཚེ་རིང་ལགས་ལ། བོད་ཀྱི་ནང་ལ་བྱིས་པ་ཚོ་ལ་རྒྱ་ཡིག་ཙམ་མ་ཡིན་པར་བོད་ཀྱི་སྐད་ཡིག་གཙོ་བཟུང་གི་ཤེས་ཡོན་སློབ་གསོ་སྤེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གླེང་སློང་གནང་བའི་རྐྱེན་གྱིས། ལྷ་རྩེ་ས་གནས་ཀྱི་རྒྱ་མིའི་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་དང་གཅར་རྡུང་དྲག་པོ་བཏང་ནས་དྲི་རྩད་བྱས་པའི་མཐའ་མར་གློད་གྲོལ་གཏོང་བའི་སྐབས་དེར། རྒྱ་མིའི་ཉེན་རྟོག་པས་དྲི་རྩད་དང་གཅར་རྡུང་མནར་གཅོད་བཏང་བའི་གནས་ཚུལ་འདི་དག་ཕྱིར་བསྒྲགས་བྱས་པ་ཡིན་ན་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་སྡིགས་སྐུལ་ནན་ཆེ་བྱས་ཡོད་པ་རེད། རྒྱ་མིའི་ཉེན་རྟོག་པས་ཚེ་རིང་རྡོ་རྗེ་ལགས་འཛིན་བཟུང་བྱས་དགོས་དོན་འདི་ནི་ཁོང་གིས་བོད་ཀྱི་སྐད་ཡིག་གལ་ཆེར་ངོས་འཛིན་གྱིས་གླེང་མོལ་བྱས་པ་འདི་ནི་ཆབ་སྲིད་ཀྱི་ནག་ཉེས་ཤིག་ཡིན་པར་ཉེས་འཛུགས་བྱས་པ་དང་། དེའི་ཆེད་ཉེན་རྟོག་པས་ཁོང་གི་ཁང་ཁྱིམ་དུ་གང་བྱུང་སྔོག་བཤེར་བྱས་ཏེ། གོང་ས་མཆོག་གི་སྐུ་པར་དང་དཔེ་དེབ་རྙིང་པ་འགའ་ཞིག་ལག་སོན་བྱུང་བ་དེ་དག་ཉེན་རྟོག་པས་མེར་སྲེག་བཏང་པ་མ་ཟད། ཚེ་རིང་རྡོ་རྗེ་ལགས་ཀྱི་བཟའ་ཟླ་ཕུན་ཚོགས་ལགས་ཉིན་གྲངས་20ལྷག་ཙམ་རིང་ལ་བཀག་སྐྱིལ་ཁང་དུ་དོ་དམ་བྱས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གོང་ཞུས་གནས་ཚུལ་འདི་ནི་དེང་སྐབས་རྒྱ་ནག་སྲིད་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་ཕྱོགས་འགལ་ཚབས་ཆེ་བྱེད་བཞིན་པའི་འོག་ལ། ཐ་ན་མི་སྒེར་ཞིག་གིས་སྤྱི་བཏང་གི་འཚོ་བའི་གནས་ཚུལ་གྱི་སྐོར་ལ་གླེང་སློང་བྱས་པ་ཙམ་ལ་ཡང་ལྐོག་ཉན་བྱས་ཏེ་ཆབ་སྲིད་ཀྱི་ནག་ཉེས་ཆེན་པོ་ཞིག་ལ་སྐྱོན་འཛུགས་བྱས་པ་འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དང་། རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་དང་རྒྱབ་འགལ་གྱི་དཔེ་མཚོན་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་རིགས་རྩོམ་པ་པོ་དང་དམངས་གཙོ་དོན་གཉེར་བ་30ལྷག་ཙམ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐོག་ལ་རྒྱ་ནག་སྲིད་གཞུང་གིས་ཐེ་གཏོགས་བྱས་ན་འོས་མིན་གྱི་ཐུན་མོང་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁང་ཕུན་ཚོགས་སྡེ་བཞི་རུ་བོད་རྒྱའི་འབྲེལ་ལམ་སྤེལ་རྒྱུའི་འདུ་འཛོམས་ཤིག་འཚོགས་པ་ནི། ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་རྒྱ་རིགས་ལ་འབྲེལ་བ་བྱེད་རྒྱུའི་ལས་རིམ་ཐོག་ནས་གོ་སྒྲིག་ཞུས་ཡོད་པ་རེད། སྡིངས་ཆ་དེའི་ཐོག་ནས་ཨ་རིར་གནས་སྡོད་པེ་ཅིང་གི་དཔྱིད་ཀ་ཞེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་ཟུར་པ་ཧུ་པིང་གིས། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མའི་མ་འོངས་ཡང་སྲིད་ལ་ཐེ་བྱུས་བྱེད་རྒྱུ་མེད་པ། ཡང་སྲིད་ཀྱི་གནད་དོན་ནི་བོད་མི་མང་ལ་ཐག་གཅོད་བྱེད་རྒྱུའི་དབང་ཚད་ཡོད་ཅེས། རྒྱ་རིགས་ཚོས་མཉམ་འབྲེལ་གྱི་སྒོ་ནས་གསལ་བསྒྲགས་སྤེལ་བ་དེ་སྒྲོག་སྦྱང་ཞུས་འདུག། རྒྱ་རིགས་ཚོས་གསལ་བསྒྲགས་དེ་མ་རྩ་རྒྱ་ཡིག་ནང་སྤེལ་ཡོད་པ་དང་། དོན་ཚན་བཞི་འཁོད་འདུག། རྒྱ་རིགས་ཚོའི་གསལ་བསྒྲགས་ཀྱི་ནང་དོན་ཐད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། བསྒྲགས་གཏམ་འདིའི་ནང་ལ་ཡ། གཙོ་བོ་འདི་ད་དོན་ཚན་དང་པོ་འདི་ཆགས་བསྡད་ཡོད་རེད། དོན་ཚན་དང་པོ་འདིའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་གནས་སྟངས་འདིའི་སྐོར་ལ་ཡ་རྒྱ་ནག་གཞུང་གིས་ཐེ་བྱུས་རྩ་བ་ཉིད་ནས་བྱེད་ཆོག་མེད། འོ་འདི་འཁོད་བསྡད་ཡོད་རེད། གང་ལྟར། ད་ལྟ་སྐུ་ཕྲེང་14ཚང་མས་འདུག་ཕར་ཕྱིར་བལྟས་བྱས་པ་ཡིན་ན་སྐུ་ཕྲེང་14ནང་ལ་ཡ། སྐུ་ཕྲེང་མང་ཆེ་དང་ད་ལྟའི་སྐུ་ཕྲེང་14པ་འདིའི་སྒང་ལ་ཡ་གསེར་བུམ་དཀྲུག་ཡ་ཟེར་དེ་རྩ་བ་ཉིད་ནས་བེད་སྤྱོད་བཏང་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཡིན་པ་ཡིན་ནའི་ལས་ཁོ་རང་གི་ཡང་སྲིད་ངོས་འཛིན་བྱེད་ཡག་གི་སྒང་ལ་ཡ་ཨ་ནི་གསེར་བུམ་དཀྲུག་ཡག་འདི་བེད་སྤྱོད་བཏང་དགོས་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་སྐུ་ཕྲེང་14་པའི་ཡང་སྲིད་འཚོལ་ཡག་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་ཐོབ་ཐང་ཡིན་པ་དང་ཨ་ནི་བོད་བརྒྱུད་ནང་བསྟན་གྱི་བོད་བརྒྱུད་ནང་བསྟན་ལ་དག་པའི་ཐོབ་ཐང་ཅིག་རེད། བྱས་ཙང་འདིའི་སྒང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་ཐེ་བྱུས་བྱེད་ཆོག་མ་རེད་ཅེས་འདི་གཙོ་བོ་བཏོན་ཡོད་རེད། རྒྱ་རིགས་ཚོས་གསལ་བསྒྲགས་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྲུང་སྐྱོབ། ཆོས་དད་རང་དབང་དང་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་གསལ་བ་དང་། དོན་ཚན་གསུམ་པར་གོང་ས་མཆོག་གིས་འདོན་གནང་མཛད་པ་དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དང་། དབུ་མའི་ལམ་ནི་བོད་མི་མང་དང་རྒྱ་ནག་མི་མང་གཉིས་ཀར་ཕན་ཐོགས་ཡོད། བོད་རྒྱའི་གྲོགས་པོའི་འབྲེལ་བ་ནུས་ཤུགས་ཆེ་རུ་གཏོང་འདོད་ཡོད་ཅེས་གསལ་འདུག། རྒྱ་གར་གྱི་ནང་ལ་སྤྱི་དམངས་བཅའ་ཁྲིམས་གསར་པ་དེ་ལ་རྒྱལ་ཡོངས་ཀྱི་ས་ཁུལ་མང་པོའི་ནང་ལ་མི་མང་གིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་ལྟར། རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གྱི་བུད་མེད་སློབ་ཕྲུག་ན་གཞོན་དང་དེ་ནང་བཞིན་རྙིང་ལུགས་རྩ་འཛིན་པ་ཁ་ཆེ་བུད་མེད་སྟོང་ཕྲག་མང་པོ་ཞིག་གིས་སྤྱི་དམངས་བཅའ་ཁྲིམས་གསར་པ་འདི་ཡིས་ཁ་ཆེ་མི་རིགས་ཚོ་ལ་ཟུར་འདོན་དབྱེ་འབྱེད་བྱེད་ཀྱི་ཡོད་པ་མ་ཟད། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་ཆོས་ལུགས་རིས་མེད་ཀྱི་རྩ་འཛིན་དེ་ལ་ཕྱོགས་འགལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་གར་ནང་ཉེ་ཆར་སྤྱི་འབངས་བཅའ་ཁྲིམས་གསར་པ་ཞིག་གཏན་འབེབས་གནང་བ་ནས་བཟུང་སྟེ། ས་ཁུལ་མང་པོའི་ནང་ཁ་ཆེའི་གཙུག་ལག་སློབ་གྲྭ་ཁག་གི་སློབ་ཕྲུག་གཙོ་བོར་གྱུར་པའི་མང་ཚོགས་དང་སྲིད་དོན་ཚོགས་པ་ཁག་གིས་ངོ་རྒོལ་ལས་འགུལ་སྤེལ་བཞིན་པའི་ཁྲོད་དུ། གྲོང་ཁྱེར་མང་པོའི་ནང་དུ་ཁ་ཆེའི་མི་རིགས་ཀྱི་བུད་མེད་སློབ་ཕྲུག་དང་། ཁ་ཆེའི་བུད་མེད་ཀྱི་ལྟ་བ་མཁྲེགས་འཛིན་ཅན་གྱི་ཚོགས་པ་ཚོས་ཀྱང་། བཅའ་ཁྲིམས་གསར་པ་འདི་ནི་ཁ་ཆེའི་མི་རིགས་ཚོ་ལ་དབྱེ་འབྱེད་བྱས་པ་ཞིག་ཡིན་པར་སྐྱོན་བརྗོད་ཀྱིས་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པའི་ཁྲོད་ནས། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་དུ་ཁ་ཆེའི་བུད་མེད་ཚོས་ངོ་རྒོལ་ལས་འགུལ་ནང་དུ་མཉམ་ཞུགས་པ་ཧྥོ་ཙི་ཨ་ཞུ་བས། इंडिया उन्हें एक्सेप्ट करेगी सीएए के अकॉर्डिंग। རྒྱ་གར་གྱིས་ཁ་ཆེ་བ་ཕུད་པའི་ཆོས་ལུགས་གཞན་ཚང་མ་ལ་མི་སེར་གྱི་ཐོབ་ཐང་ཁས་ལེན་གནང་གི་ཡོད་པ་རེད། དེ་ནི་འདྲ་མཉམ་མེད་པ་ཞིག་དང་། རྒྱ་གར་གཞུང་ནས་ཆོས་ལུགས་རིས་མེད་རྩ་འཛིན་གྱི་རྒྱལ་ཁབ་ཀྱི་ཁྲིམས་ལུགས་དགོངས་དོན་དང་རྩ་འགལ་བྱས་པ་ཞིག་རེད་ཅེས་གསུངས་ཡོད། རྒྱལ་ས་ལྡི་ལིའི་ནང་གི་ཇ་མི་ཡ་མི་ལི་ཡ་ཨིས་ལ་མི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་མདུན་དུ་གདོང་རས་གྱོན་པའི་ཁ་ཆེའི་བུད་མེད་ཚོས་རང་དབང་ཆེད་སྐད་འབོད་བྱེད་བཞིན་པ། སློབ་གྲྭ་ཆེན་མོ་དེའི་སློབ་ཕྲུག་ཚོའི་ངོ་རྒོལ་གྱི་ནང་དུ་མཉམ་ཞུགས་བྱས་པ་དང་། མིང་དངོས་དང་མངོན་གསལ་དོད་པོས་ངོ་རྟགས་མ་ཆོད་པའི་བུད་མེད་དེ་དག་གི་ནང་དུ། ལོ་ན་རྒན་པ་དང་། ཕྲུ་གུའི་ཨ་མ་དང་བུ་མོ་ལོ་ཆུང་སོགས་ཡོད་པ་དང་། རྒྱུན་དུ་ཁ་ཆེའི་བུད་མེད་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་། མངོན་གསལ་དོད་པོས་མང་ཚོགས་ཀྱི་ཁྲོད་དུ་ཐོན་པ་སོགས་ཉུང་ཉུང་ཡིན་ན་ཡང་། ད་རེས་གནས་སྟངས་ལ་འགྱུར་བ་ཕྱིན་ཏེ། ཁ་ཆེའི་བུད་མེད་ཚོ་མདུན་དུ་ཐོན་ཏེ་ངོ་རྒོལ་ནང་མཉམ་ཞུགས་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། གཟའ་འཁོར་སྔོན་མ་གཞུང་གི་ཉེན་རྟོག་པས་ཇ་མི་ཡ་མི་ལི་ཡ་ཨིས་ལ་མི་ཡ་སློབ་གྲྭ་ཆེན་མོའི་ནང་ངོ་རྒོལ་བའི་ཐོག་ལ་དྲག་གནོན་བྱས་པའི་སྐབས་སུ། རང་གི་བུ་ལ་རྨས་སྐྱོན་བྱུང་བའི་སྐྱེས་མ་ར་པི་ཡ་ཀྱིས། हम जिस लिबास में हैं, इस लिबास में हम बाहर ང་ཚོ་ཁ་ཆེའི་གོམས་སྲོལ་གྱི་གོས་དེ་ཚོ་གོན་མཁན་ཚོས་རྒྱུན་དུ་ཕྱི་ལ་ཐོན་ཏེ། ལས་འགུལ་དེ་རིགས་སྤེལ་བ་མང་པོ་མེད་ན་ཡང་། ད་རེས་གནས་སྟངས་ཀྱི་རྐྱེན་པས་ང་ཚོ་ཕྱིར་མ་ཐོན་ཐབས་མེད་ཆགས་པ་དང་། གཞུང་གི་བཅའ་ཁྲིམས་དེ་མེད་པ་མ་བཟོས་པའི་བར་དུ་ངས་ངོ་རྒོལ་ནང་དུ་ཞུགས་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྒྱ་གར་ནང་གི་ཁ་ཆེའི་མི་མང་གི་ངོ་རྒོལ་ལས་འགུལ་དེ་དག་གི་ནང་དུ། ཁ་ཆེ་མ་ཡིན་པའི་བཅའ་ཁྲིམས་གསར་པ་དེས་རྒྱ་གར་དེ་བཞིན་མི་རིགས་དང་ཆོས་ལུགས་སྣ་མང་ལས་གྲུབ་པའི་རྒྱལ་ཁབ་ཞིག་ཡིན་པའི་གནས་བབ་ལ་གཏོར་བཤིག་འགྲོ་རྒྱུ་བློ་འཚབ་གནང་མཁན་མང་པོ་ཞིག་གིས་ཀྱང་མཉམ་ཞུགས་གནང་གི་ཡོད་པ་དང་། ཡང་ཇ་མི་ཡ་མི་ལི་ཡ་ཨིས་ལ་མི་ཡ་སློབ་གྲྭ་ཆེན་མོ་དེའི་སློབ་ཕྲུག་ས་མིན་ཏ་ཕུ་ཏར་གྱིས། I'm a Hindu, but this bill is affecting me because my ང་ནི་ཧིན་རྡུ་བ་ཞིག་ཡིན། ཡིན་ན་ཡང་སྤྱི་འབངས་ཀྱི་བཅའ་ཁྲིམས་གསར་པ་དེས་ང་ཚོའི་མི་སེར་དང་ངའི་སློབ་གྲོགས་མང་པོ་ཞིག་ལ་ཤུགས་རྐྱེན་ཐེབས་ཀྱི་འདུག་ང་སློབ་གྲྭ་དེའི་ནང་ལོ་གཅིག་དང་ཕྱེད་ཀའི་སློབ་སྦྱོང་བྱས་པའི་དུས་ཡུན་རིང་དུ། ཁ་ཆེའི་མི་རིགས་ཀྱི་སློབ་ཕྲུག་ཚོ་དང་གྲོགས་པོའི་འབྲེལ་བ་བཟང་པོ་ཞིག་ཡོད་པ་དང་། ཁོ་ཚོ་དང་མཉམ་དུ་ཟ་མ་ཟ་བ་དང་། ཁོ་ཚོའི་ཁྱིམ་ལ་ཕྱིན་པ། དུས་ཆེན་ལ་མཉམ་སྤྱོད་སོགས་བྱེད་ཀྱི་ཡོད་ཅེས་གསུངས་ཏེ། བཅའ་ཁྲིམས་གསར་པ་དེ་ལ་ངོ་རྒོལ་མཚོན་པ་གནང་ཡོད་པ་རེད། རྒྱ་གར་ནང་གི་ངོ་རྒོལ་ལས་འགུལ་དེ་དག་ཤུགས་ཆེ་རུ་འགྲོ་བཞིན་པ་དེའི་ཐོག་ནས། སྲིད་བློན་མོ་དི་ཡིས་ཧིན་རྡུའི་མི་རིགས་རིང་ལུགས་ཀྱི་ལྟ་བ་མཁྲེགས་འཛིན་ཅན་གྱི་སྲིད་བྱུས་དེ་ཚོ་ལ་བློ་འཚབ་ཆེ་རུ་འགྲོ་བཞིན་པ་མཚོན་གྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་སྲིད་དོན་ཁ་གཏད་ཇོ་བྷའི་ཌེན་གྱི་ཐོག་ལ་དྲི་ཞིབ་བྱེད་རྒྱུར་ཡུ་ཀེ་རེན་ལ་གནོན་ཤུགས་བརྒྱུད་སྐུལ་གནང་བའི་ཉེས་དོན་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་གནང་སྟེ། ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཁྲིམས་སྦྱོར་ཉེས་འཛུགས་བྱས་པའི་སྲིད་འཛིན་གསུམ་པ་དེ་ལ་གྱུར་ཡོད་པ་རེད། འོན་ཀྱང་གྲོས་ཚོགས་གོང་མའི་ནང་ལ་སྲིད་འཛིན་ཊམ་ལ་ཉེས་མེད་དཀར་འདོན་བྱེད་སྲིད་ཀྱང་། ཁོང་གི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་འདི་ཡིས་ཕྱི་ལོ་2020་ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་སྲིད་དོན་གྱི་མཇུག་འབྲས་ཤུགས་རྐྱེན་ཆེན་པོ་ཞིག་ཀྱང་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Please welcome the 45th President of the United States, Donald J. ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཏྲམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་གནང་སྟེ། སྲིད་དོན་གྱི་དཀའ་རྙོག་ཆེ་བའི་དུས་སྐབས་འདིར་ཡང་། སྲིད་འཛིན་ཏྲམ་གྱིས་ཁོང་རང་ལ་རྒྱབ་སྐྱོར་བའི་སྲིད་དོན་གྱི་རྒྱབ་རྟེན་མང་ཚོགས་ཀྱི་འདུ་འཛོམས་ཤིག་གི་ཐོག་ལ་ཕེབས་ཏེ། དམངས་གཙོ་ཚོགས་པ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། You are the ones interfering in America's elections. ཨ་མི་རི་ཀའི་འོས་བསྡུའི་ནང་ལ་ཐེ་གཏོགས་བྱེད་མཁན་ཁྱེད་རང་ཚོ་རེད། ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ལ་གནོད་སྐྱོན་བྱེད་མཁན་དེ་ཁྱེད་ཚོ་རེད། ངས་ནོར་འཁྲུལ་གང་ཡང་བྱས་མེད། དེ་ལྟར་ན་ཡང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཏྲམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་བྱེད་དགོས་དོན་འདི་ནི། སྲིད་འཛིན་ཏྲམ་གྱིས་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་ཐབས་ཀྱི་ཆ་ཤས་སུ། ཡུཀ་རེན་ལ་བརྒྱུད་སྐུལ་གནོན་ཤུགས་སྤྲད་པའི་བྱས་ཉེས་འདི་ལ་བརྟེན་ནས་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སི་ཊེན་ནི་ཧོ་ཡེར་གྱིས་གསུངས་དོན། སྲིད་འཛིན་ཏྲམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་འདི་ནི་ང་ཚོའི་རྒྱལ་ཁབ་དེ་དབུ་བརྙེས་མཁན་མེས་པོ་མི་རབས་གོང་མ་ཚོའི་དགོངས་གཞི་ལྟར། རྒྱལ་ཁབ་དེ་ད་ལྟ་ཡང་ཁྲིམས་ལུགས་ཀྱི་དབང་སྒྱུར་ལྡན་པའི་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པ་དང་། གང་ཟག་སུ་ཞིག་ཀྱང་ཁྲིམས་ལུགས་ཀྱི་གོང་ཕུད་མ་ཡིན་པ་ནན་ཏན་དག་འབུད་བྱེད་རྒྱུའི་ཆེད་དུ་ཡིན། ཡང་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་དབུ་ཁྲིད་སྐུ་ཞབས་མིཆ་མེ་ཀོ་ནལ་གྱིས། གྲོས་ཚོགས་འོག་མས་སྲིད་འཛིན་ཏྲམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་བྱས་པ་འདི་ནི། སྲིད་དོན་ཚོགས་པའི་ཕྱོགས་རིས་འཐེན་འཁྱེར་གྱི་དབང་གིས་བྱས་པ་ཞིག་ཡིན་པ་འདི་ཡིས། མ་འོངས་པའི་ནང་ལ་གནོད་ཚབས་ཆེ་བའི་ལམ་སྲོལ་ངན་པ་ཞིག་གསར་གཏོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། That will echo well into the future. འོན་ཀྱང་གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་ཆག་ཤུ་མར་གྱིས། ད་རེས་སྲིད་འཛིན་ཏྲམ་གྱི་བྱས་ཉེས་འདི་དག་གི་ཐོག་ལ་ཁྲིམས་ཞིབ་མ་བྱས་པ་ཡིན་ན། ཁོང་གིས་ཡང་ནས་ཡང་དུ་འདི་ལྟར་བསྐྱར་ཟློས་གནང་རྒྱུའི་ཉེན་ཁ་ཡོད་རེད་ཅེས་གསུངས་ཡོད་པ་རེད། He will do it again and again and again. དེའི་བར་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་སྲིད་འཛིན་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་འདི་ཡིས་ཕྱི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་སྲིད་དོན་གྱི་ཤུགས་རྐྱེན་གནད་དོན་གལ་ཆེན་ཞིག་ཏུ་འགྱུར་སྲིད་པའི་རེ་བ་གནང་གི་ཡོད་ཀྱང་། ཚོགས་པ་སུ་ལ་ཁེ་ཕན་དང་གནོད་སྐྱོན་ཡོང་མིན་གྱི་ཐད་ལ་ད་ལྟ་སུ་ཞིག་གིས་ཀྱང་ཚོད་དཔག་གནང་ཐུབ་ཀྱི་མེད་པ་རེད། ད་རེས་གྲོས་ཚོགས་འོག་མས་འཐུས་མི་གྲངས་མང་གི་མང་མོས་འོས་བསྡུ་འདིའི་ཐོག་ནས་སྲིད་འཛིན་ཌོ་ནལ་ཏྲམ་གྱིས་སྐུ་སྒེར་སྲིད་དོན་གྱི་ཁེ་ཕན་བསྒྲུབ་རྒྱུར་སྲིད་འཛིན་ལས་ཁུངས་ཀྱི་སྐུ་དབང་བེད་སྤྱོད་ལོག་པ་སྤྱད་པ་དང་། སྲིད་འཛིན་གྱི་བྱ་སྤྱོད་ཀྱི་ཐོག་ལ་གྲོས་ཚོགས་ཀྱི་དྲི་ཞིབ་ཀྱི་ལས་དོན་ཁག་ལ་འགོག་རྐྱེན་བཟོས་པ་བཅས་ཀྱི་དོན་ཚན་གཉིས་ཀྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་ཀྱི་བརྒྱུད་རིམ་དེ་མཇུག་བསྡོམས་གནང་བའི་རྗེས་སུ། ཨ་མི་རི་ཀའི་རྩ་ཁྲིམས་ཀྱི་དགོངས་དོན་ལྟར་བྱས་པ་ཡིན་ན། གྲོས་ཚོགས་འོག་མས་ཁྲིམས་སྦྱོར་ཉེས་འཛུགས་ཀྱི་དོན་ཚན་ཁག་གཏན་འབེབས་ཀྱི་གྲོས་ཆོད་དེ་གྲོས་ཚོགས་གོང་མ་ལ་སྙན་འབུལ་ཞུ་དགོས་ཀྱི་ཡོད་ཀྱང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་གྲོས་ཚོགས་གོང་མའི་ནང་ལ་ཁྲིམས་བཤེར་དངོས་གཞི་དེ་གནང་ཕྱོགས་ཀྱི་ཐད་ལ། ཆ་རྐྱེན་དང་སྒྲིག་གཞི་དེ་དག་ལ་གྲོས་ཚོགས་གོང་མས་མོས་མཐུན་མ་གནང་བར་དུ། ཉེས་འཛུགས་ཀྱི་དོན་ཚན་ཁག་གྲོས་ཚོགས་གོང་མར་ད་ལྟ་སྙན་འབུལ་ཞུ་རྒྱུ་མིན་ཞེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་རྩ་ཁྲིམས་ཀྱི་དགོངས་དོན་ལྟར་གྲོས་ཚོགས་གོང་མའི་ནང་ལ་ཁྲིམས་བཤེར་དངོས་གཞི་དེ་གནང་སྟེ། སྲིད་འཛིན་ལས་ཐོག་ནས་གནས་དབྱུང་གཏོང་དགོས་མིན་གྱི་ཐག་གཅོད་དེ་གནང་རྒྱུ་ཡིན་ཀྱང་། གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་ལ་འཐུས་མི་གྲངས་མང་ཡོད་པའི་དབང་གིས་སྲིད་འཛིན་ཌོ་ནལ་ཏྲམ་ཉེས་མེད་དཀར་འདོན་བྱེད་སྲིད་པའི་རེ་གཞི་བཟང་པོ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།